འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངས་མགོ་དབང་ཚ་སིང་དེ་གྲ་སྒྲིག་བྱས་མང་ཐ་ར་དེ་སྐྲ་དེ་དོ་སྣང་བྱུང་མ་སོང་ཡ། ད་དེ་རིང་དགོང་དག་དེ་རིང་དགོང་དག་ཡིན་ནི་དེ་རིང་ང་གཉིས་ག་པར་འགྲོ་ཡ་རེད། རྒྱ་མཚོ་མཐའ་ལ། རྒྱ་མཚོ་མཐའ་ལ་འགྲོ་ཡ་རེད་ཡ། ད་དགོང་དག་ཨོ་ཝར་ནའིཊ་བསྡད་ག་ཡ། ཨ་ནི་ཅ་ལག་ཚང་མ་པེག་བྱས་ཚར་ཡིན། ཉལ་ཆས་དང་ཚང་མ་ཡོད། ཨ་ནི་ཁ་ལག་བཟོ་ཡ་དང་གཅིག་གྱུར་ར་དེ་ཚང་མ་སྟབས་བདེ་འགྲོ་རྒྱུ་བཟོས་ཡིན་པ། ཨ་ནི་འོ་འདི་འགྲོ་ཡིན་པས། འགྲོ་ཡིན་པས་ལས་འདི་འགྲོ་ཡིན་ཡ། ཨ་ནི་ང་གཉིས་ཆ་གྲ་སྒྲིག་བྱས་ཚར་ཡིན། ད་ང་ཚོ་ཐོན་འགྲོ་གི་ཡོད། ཨ་ནི་ཁྱོད་ཚོ་མཉམ་དུ་ད་རིང་ཁྲིད་གོ། བི་ཌི་ཡོ་གསར་པ་ཅིག་རེད། ད་རིང་ཉི་མ་འདི་ལ། ཅ་ལག་ལ་ཅ་ལག་མཚན་གཅིག་བསྡད་ག་འགྲོ་ཡ་ད་ར་ཅ་ལག་ཧ་ལམ་མ་སི་ཡ། ཝེ། མཚན་གཅིག་བསྡད་ག་འགྲོ་ཡ་ད་ར་ཅ་ལག་དེ་ཧ་ལམ་མ་སི་ཡ། ཝེ། ལབ་ར་བྱས་ཏེ་དེ་སོང་ཡ། ད་ང་གཉིས་མོ་ཊ་ནང་འཛུལ་ད་ད་ལྟ་འགྲོ་བསྡད་ཡོད་ལབ་ཡ་ཅག་ཚིམ་ཚིམ་ཧ་གོ་ཡ་ཡིན་པ་ར། མོ་ཊ་ནང་བསྡད་ད་ལྟ་འགྲོ་གི་ཡོད་ར་ད། ཨེ་ད་ཡ། ད་ག་ལ་མི་འདུག་ཚང་མ་ལོ་བརྙན་ཐུང་འདི་སྐྱིད་པོ་ཞིག་གཟིགས་རོགས་གནང་། Hey, I want to unleash my free spirit. Finding directions to dance. Launch into the Big Bang and unleash your inner ninja. Grab your mates for more freestyle fun and more adventure-fueled adrenaline these school holidays at Bounce. ཡ་ད་ང་ཚོ་ཤོང་ཁི་ལིབ་ལ་སླེབས་སོང་། ཡ་ཟེར་མ་ཟེར་མོ་ཊ་པར་ཀིང་མ་རག་ཙང་ཡ། ཕ་གི་ལ་ཨི་ཝེན་ཊི་ཚོགས་འདུག་འོན་ཏེ་པར་ཀིང་མ་རག་ཙང་བདེ་པོ་དེ་བྱེད་པ་སླེབས་ཁེལ། ད་ང་ཚོ་ད་ལྟ་པར་ཀིང་བྱེད་ས་དེ་ག་རེ་རེད་ད་ན་ད་ར། ཉི་མ་ཉི་མ་ཁྱོད་ཚོ་ཧ་གོ་ཡོད་ན་དེ་ལ་སི་ཕུཌ་ཟ་ས་ཡག་པོ་ཞིག་འདུག་མི་འོ་ལ་འདི་ཡོད་ར་ཁ་ར། ཤེ་ལི། ཤེ་ལི་ག་རེ་ལས་ཞིག་འདུག་འོན་ཏེ། Fish and chips ཟ་ས། འོན་ཏེ་འགྲམ་ལ་སླེབས་སོང་། ཨི་སི་ཊར་གྱི་ཕེ་སི་ཊི་ཝལ་འགྲོ་ཞིག་འདུག་རྩེད་མོ་རྩེ་ས་མེ་ལ་ཊའིབ་འགྲོ་ཞིག་འདུག་ཡ། འོན་ཏེ་འགྲོ་དུས་ཡ་ད་ང་ཕྱིན་ནས་པར་ཀིང་བྱས་མེད་ར་བས་མ་སླེབས་འོ་ཁྱེད་ཚོ་ཡ་ཚང་མ་ལས་དེར་ཐིམ་འོ། འདི་ཨི་སི་ཊར་གྱི་ཁོང་ཚོ་དེ་ལ་མར་ཀེཊ་འགྲོ་ཆུང་ཆུང་ཞིག་ཚོགས་ད། ཕེ་མི་ལི་པིག་ནིག་འགྲོ་ཆེ་གུ་རུབ་འགྲོ་ལས་ཀོ་མིའུ་ནི་ཊི་པིག་ནིག་འགྲོ་ཡ། ཨ་འགྲོ་དེ་ས་འགྲོ། ཚང་མ་སྐྱིད་པོ་ཞིག་བསྡད་དེ་ཞིག་སྤང་ལ་ཡ། འོན་ཏེ་ག་ནི་འོན་ཏེ་སྟོན་དགོས་སམ་ཟེར། རྒྱབ་ལོགས་ཤིག་ད། རྒྱབ་ལོགས་སྤང་ཞིག་ད་འོན་ཏེ་ལ་ནི་མི་ཚང་མ་ལྷོད་ལྷོད་བྱེད་དེ་དེ་ཞིག་འདི་ལ་མེ་ལ་འགྲོ་རྩེད་མོ་རྩེ་ཡ་ཞོ། རྩེད་མོ་རྩེ་ཡ་གོ་གོ། གནམ་ལ་འདྲ་ཞིག་འགྲོ་ཡ། འོན་ཏེ་འདུག་ཨ་ནི་བད་གནམ་གཤིས་གོ་ར་ཚང་མ་ཡག་ག་ཞིག་འདུག་ད་རིང་ད། བ་ལ་ཡ། ཁྲོམ་ར་དེ་འདི་ཆེར་ཆེར་འགྲོ་འདུག་ཡ། ཁྲོམ་ར་ཆེ་རུ་ཆེ་འགྲོ། ཨ་ནི་བ་ལ་ལའིབ་མིའུ་ཛིག་འགྲོ་ད་འདི་འདུག་ཨ་ནི་འོ་འདི་ལྟ་ག་འགྲོ་བ་སོང་སོང་། ཨི་ཝེན་ཊི་འགྲོ་དང་འདི་མང་པོ་དང་འདི་ཚང་མ་སྐོར་ར་རྒྱབ། ཨ་ནི་དེ་ལ་བོད་པ་མོག་མོག་བཙོང་མཁན་ཐུག་ཚང་མ་བྱེད་ཤག་ཡ། ད་ང་གཉིས་དགོང་དག་ཆུ་ཚོད་8་པ་བར་དུ་ཡོད་རེད་ལ། ད་ང་ཚོ་ད་ལྟ་ཆུ་ཚོད་3་པ་ཡོད་ཤག་ད་ང་ཚོ་གི་བིཆ་སི་ཊོབ་གཅིག་ཆགས་སོང་ཡ། ད་ད་ནི་བིཆ་གཞན་པ་ཞིག་ལ་འགྲོ་ཡ། གཞན་པ་ཞིག་ལ་འགྲོ་ཡ་ལ་དེ་ནི་ཆུ་ཚོད་1་དང་ལྷག་འགྲོ་གི་འདུག་ཡ། ཨ་ནི་དགོང་དག་བིཆ་དེ་ལ་བསྡད། ཨ་ནི་ང་ཚོ་མཉམ་དུ་སྡོད་ཀྱི་སྡོད་ཀྱི་བྱེད་འོ། སྐྱིད་པོ་ཞེ་དྲག་བྱུང་ཡོད། ལྷོད་ལྷོད་བྱས། གནམ་གཤིས་དེ་འདྲ་ཡག་པོ་འདུག་ཡ། འོ་དེ་དེ་ད་ཁ་ལོར་ད་སྐྱིད་པོ་ར་བྱུང་ས་རེད། ད་ང་ཚོ་ད་ལྟ་ཡ་ཌི་ཀི་བིཆ་ལ་ཡ་དེ་སླེབས་སོང་ཡ། བིཆ་ད་ག་ད་ནས་ཆུ་རེད་ད་ཆུ། དེ་ནས་ད་སླེབས་དགོས་ས་ཤོར་ར་འོ་འདི་སླེབས་སོང་། ང་ཚོ་ད་ལྟ་བིཆ་ལ་ཡོད་ད་ར། ཌི་ཀི་བིཆ་ལ་ཡོད་ད། འོ་འདི་སླེབས་ས་ར། ཡིན་ནའི་ད་ཡོ་སན་རའི་ཛི་མ་རེད། སན་སེཊ་ཆགས་ས་ཤོར་ར། ལྡོག་ཕྱོགས་རེད་ཤག་ད་དེ་ནས་སན་རའི་ཛི་ཡག་པོ་ཆགས་ཡོད་ས་ད་ར། ཡིན་ནའི་སན་སེཊ་ཕར་ཕྱོགས་ལ་རེད་ད་དེ། ཕར་ཕྱོགས་ལ་རེད་ད། ཨ་ནི་ང་ཚོ་ས་ཆ་ད་ལྡོག་ཕྱོགས་ལ་སླེབས་ཤག་ཕལ་ཆེར་ད་རིང་སན་སེཊ་མཐོང་ས་མ་རེད་ཡ། ཨ་ནི་མཚོ་དེ་ལ་མི་རྒན་པ་ཚང་མ་མཚོ་དེ་ལ་ཕེབས་རྩེད་མོ་རོལ་རྩེད་བྱེད་དེ་ད། ཨ་ནི་སྤུ་གུ་ཅིག་ཡ་པོན་ཆུང་ཆུང་ཞིག་འདུག་དེ། དེ་ལ་པོན་ཆུང་ཆུང་ཞིག་འདུག་མི་ཚང་མ་དེ་ལ་ཡ་དེ་ཤོར་པེན་འགྲོ་ད་ཊི་ཤར་འགྲོ་གྱོན་སུ་མིང་ཀོ་སི་ཊུམ་འགྲོ་གྱོན་དེ་ད་ང་ཚོ་བེད་སྐོར་དེ་ད། འཁྱག་རོམ་རྒྱ་མཚོ་ནས་སླེབས་སྐྱོང་རང་རེད་ཡ། གྲང་ར་བེད་སྐོར་སྐོར་ད་ཆ་ཚང་རྩ་ཡིན་པ། མི་དེ་ཚོ་སྙིང་རྗེ་དོ་ཡ་དེ་དེ་དུ་ད་ཡ་བིཆ་ཐ་ལ། ཉི་མ་ཕ་ནས་ཤར་གྱི་ད་སན་སེཊ་ཕེ་ནས་རེད་དུ་ད་ར། ཁོ་ཚོ་ཕའི་ཆུ་ཞིག་ད་ཆུ་དེ་མ་མཚོ་ནང་བཏང་ཡ་ཐབས་ཤེས་བྱེད་ད། ད་ཚང་མ་བྲུས་དེ་ཤོ། ཆུ་ཨོ་ཆེན་པོ་འདུག་ད་ཕའི་དེ་ཡ་ཆུ་ཆེན་པོ་འདུག་ཚང་མ་དེ་ནས་མ་བཏང་དེ་ཤི་ད། ཨ་ཇོ་ཇོ་ཇོ་ཡ་ར་ཅི། ད་ཡ་ད་གིན་ང་ཚོ་བིཆ་ཅིག་མིན་ཏེ། འོ་འདི་མཐའ་ལ་པར་ཀིང་བྱེད་ས་མང་པོ་འདུག་ད་ར། ཡིན་ནའི་ཕ་གི་ལ་དགོང་དག་ད་མཚན་ལ་བསྡད་ཆོག་མེད་ལ་ཤ། ང་ཚོ་ཨ་འདྲ་ཅིག་སི་ཊོབ་ཁ་ཤས་ཤིག་ཚར་འགྲོ་ཨོན་ལན་འགྲོ་ཚེ་ཡིན་ད་ར། འདི་སའིཌ་ལ་ཀེམ་པིང་ཨེ་རི་ཡ་འདུག་ད་ཚང་མ་ཁེངས་ཤག་ཀེམ་པིང་ཨེ་རི་ཡ་བུ་ཀིང་བྱས་མི་ད་སྔ་སུ་བུག་ཆོག་ར། ག་མཚམས་ལ་བུག་བྱས་ན་ར་ཡིན་མ་ར། འོ་འདི་གི་ཨ་ནི་ང་གཉིས་སྒོ་ནས་ས་ཆ་གཞན་པ་ཞིག་ལ་མོ་ཊ་བཏང་སླེབས་ཡ། ད་དེ་ལ་གསང་སྤྱོད་དང་བར་བི་ཀིའུ་བཀྲག་ས་འགྲོ་ད་ཨ་ནི་མང་པོ་འདུག་ཨ་ནི་ང་གཉིས་ཁ་ལག་བཟོས་འགྲོ་བྱས་ན་དེ་དཀའ་ངལ་འཕྲད་ས་མ་རེད་ཡ། འོ་འདི་གི་གཞན་པ་མོ་ཊ་པར་ཀིང་གཅིག་པུ་ཡོད་ས་འདི་ད་ས་བབ་ཨེ་རི་ཡ་དེ་བ་ཆེ་བ་ཡིན་ན་ད་ར་ཡང་ཁ་ལག་བཟོས་མེ་བཏང་བྱེད་ཆོག་མ་ར། འོ་འདི་གི་ད་དེ་ལ་ང་གཉིས་དེ་གི་ཊ་རའི་བྱས་ཡོང་། ད་ལྟ་ད་མོ་ཊ་ཡོད་མང་པོ་དེ་གི་ཚང་མ་མི་འགྲོ་དེ་ཤོ། ད་དགོང་དག་མི་ལས་མ་པི་ན་ཨོ་སི་ཊེ་ལི་ཡ། འོ་འདི་གི་ད་ད་ལྟ་དེ་ལ་ད་རང་དེ་ཨ་ནི་ཁ་ལག་བཟོས་ཕྱིན་བྱས་ཡིན། ཨ་ནི་འོ་འདི་ལ་ཨོ་སམ་ཨབ་ཌེ་ཊི་དེ་ཡ། འོ་སི་དེ་ད། ད་ཡ་དེ་ཏིས་ཅིག་དེ་ཡོད་ཞོར་ལ་རྒྱབ་ལོགས་ནང་བཟོས་བཞག་ཨོ་སམ། ནང་ཡིན་ནས་ཡང་ཉལ་ཁྲི་བཟོས་བཞག་ཨོ་སམ། ཉལ་ཁྲི་དེ་དུ་ཕྱིན་ནི་རྒྱབ་ལོགས་ཆེན་པོ་དང་གང་དུ་ཀར་སིཊ་མི་ལྔ་བསྡད་ས་གི་སིཊ་རྒྱབ་ལོགས་ལ་ཡོད་རེད་ཡ། དེ་ཚང་མ་མ་རྙེད་ནས་ཡ་ད་ང་གཉིས་ད་ལྟ་ཉལ་ཁྲི་བཟོས་ཡིན། ཡ། ད་ང་གཉིས་ད་རིང་འོ་ད་ཉལ་ས་ཤོར་ར་དེ་ལ་ད། གདན་བཏིང་ཚར་ས་ཀམ་པལ་ད་ཚང་མ་འཁྱེར་ལ་ཡོད་རེད་ཡ། ཨ་ནི་སྔས་མགོ་རིང་དག་ཤོར་ནས། ད་དེ་ལ་ཡ་མོ་ཊ་དགོང་དག་པག་བྱེད་ཆོག་གི་ཡོད་ན་ད་ར་ཨ་ནི་དེ་ལ་ཉལ། ཨ་པག་བྱེད་ཆོག་མེད་ན་ཡང་ང་གཉིས་སྒོ་ནས་ས་ཆ་གཞན་པ་འཚོལ་ག་འགྲོ་ཡ་རེད། ད་ཁྱེད་ཚོ་ལ་ཨབ་ཌེ་ཊི་བྱེད་བྱེད་ཆོག་གོ། Stay tuned. ང་གཉིས་ད་ལྟ་ས་ཆ་དེ་ལ་ཨེག་སི་པི་ལོར་བྱེད་བསྡད་ཡོད། དེ་གའི་ལ་ད་གར་དུ་ལྟ་བསྡད་ཡོད། ད་ཆུ་ཚོད་5་རེད། ཞོགས་པ་ཞིམ་འགྲོ་དུས་ད་ནི་མི་རྒྱག་ཏུ་བསྡད་ཞེས་བྱེད་རོགས། ད་ང་ཚོ་ལ་ས་ཆ་ཞིག་རག་སོང་ཡ། ས་ཆ་རག་སོང་ད་ར་ནི་དེ། ད་དེ་ལ་ང་གཉིས་དེ་ཐུག་པ་དེ་སྐོལ་དགོས་བསམ། ཐུག་པ་ལབ་ན་ཨིན་སི་ཊེན་ཊི་ནུ་ཌལ་འགྲོ་ཡ། འོ་འདྲ་ཅིག་བསྐོལ། ཨ་ནི་ཕར་མོ་ཊ་ནང་འགྲོ་ལྷོད་ལྷོད་བྱས་བསྡད་འོ་བསམས། ད་ང་གཉིས་ད་འདི་རེད། ལུང་སྟོང་ལ་སླེབས་ར། ད་དུས་ཕྱིན་བསྡད་བསྡད་རེད། ལུང་པ་སྟོང་པ་ལ་ལས་ཤག་སི་མི་སི་མི་ཨ་འདི་མང་པོ་འདུག་ཡ། ཚང་མ་ལྷོད་ལྷོད་ཕྱིན་བསྡད་ཤག་ནང་མི་འགྲོ་སླེབས་ད་གུ་རུབ་གུ་རུབ་འགྲོ་ཕྱིན་ཡ། འོ་འདི་བྱས། ཨ་ནི་མཚོ་གི་མཐའ་ལ། མཚོ་མཐའ་ལ་ཡ། མཚོ་མཐའ་ལ་ཨ་ནི་ང་ཚོ་འདི་བྱས་ནས་ཐུག་པ། ཐུག་པ། ཐུག་པ་ཟེར་ཟེར་བྱས་བསྡད་ཡོད། ང་ཚོའི་བར་བི་ཀིའུ་ཞིག་འདི་ཡོད་འདི་འདུག་ག་རེ། ཤུགས་ཞེ་དྲག་མི་འདུག་འོན་ཏེ་གི་ཡ་ང་ཚོ་འདི་ཐབ་ལེན་ག་འགྲོ་ཡ། ད་ལྟ་ཐབ་བེད་སྤྱོད་བཏང་སྟེ། ཁྱེད་རང་གཉིས་བྲོ་བ་ཞིམ་པོ་ཞིག་ཞིམ་པོ་ཞིག་ཞིམ་པོ་ནང་ལོགས་སྒོ་ང་བླུགས་ཚང་མ་བྱས་ཡོད་ཡ། Can I get a second? Tell me you're gonna do something. Morning. ཚང་མ་ལོ་དང་པོ་དེ་ལ་ཉ་ཐུག་སོང་ཡ། པར་ཀིང་དེ་ལ་ཉ་ཐུག་སོང་ཡ་དེ། རྒྱབ་ལོགས་ལ་བིཆ་དེ་བྱས། པར་ཀིང་དེ་ལ་ཡག་པོ་ཞིག་ཉ་ཐུག་སོང་། གསང་སྤྱོད་དང་ཚང་མ་འགྲམ་ལ་འདུག་དེ་གསང་སྤྱོད་དེ་རྒྱབ་ལོགས་ལ་འདུག་དེ་ལ་ཀེམ་པིང་བྱེད་མཁན་དེ་པར་ཀ་བྱེད་མཁན་ཁ་ཤས་ཤིག་འདུག་ཡ། འོ་འདི་ཡན་ད་ལྟ་དེ་མོ་ཊ་གི་རྩིབ་ཏུ་དེ་ལ་ཡ་ཚ་དེ་ཡ། ཨོ་གཉིད་ཁུག་ཡ་དེ་ཞིག་ཁག་པོ་རུ་ཆགས་སོང་ཡ། དེ་ནང་ལ་མི་གཅིག་ཁ་ཆེ་དེ་ཤི། ང་གཉིས་དང་པོ་ཉལ་ཁང་། ང་གཉིས་དང་པོ་བ་ཞིག་ཉལ་ཁང་དེ། དེ་ཉལ་ཡིན་པ། དེ་བཞིན་ངའི་ཕ་གི་བིཆ་ཐ་ལ་ད། འོ་འདི་ཕྱིན། མི་གཉིས་ར་སྟབས་བདེ་བོ་ད་དེ་མོ་ཊ་ཆུ་བོ་ར་རྒྱབ་ལོགས་ལ་ལྷོད་ལྷོད་བྱས་ཉལ་དུས་ཡ། དེ་ནས་མ་ཐོན་བ་ད། དུས་བིཆ་སྙིང་རྗེ་མོ་འདི་བྱས། ཨོ་ད་དེ་དུས་བྱས་བསྡད་ས་ད་ང་གཉིས་དེ་ཞིག་ངལ་གསོ་རྒྱབ་དེ་ནས་ཕར་གོམ་པ་རྒྱག་ཞིག་འགྲོ། ཨ་ནི་ཞོགས་ཇ་ཞིག་ཟ། ཞོགས་ཇ་རྩམ་པ་ཟ་རེད། རྩམ་པ་ཆུ་ཚ་བོ་བཟོས་ས་དེ་ཁྱེད་ར་ཆུ་ཚ་བོ་བཟོས། ཆུ་ཚ་བོ་ཅིག་བཟོས་ར་ཨ་ནི། རྩམ་པ་ཟ། དེ་གཡས་གཡོན་ལ་སྒོ་ནས་ཞོགས་ཀས་སྐོར་ར་འགྲོ་དུས་རྒྱ་གར་འགྲོ་དེ་ནི་ཧ་ཀིང་འགྲོ་བསམ་ས་ཧ་ཀིང་ཡོད། ད་སན་ཤའིན་ཀོ་སི་ལ་ན་ད་ཧ་ཀིང་འགྲོ་ས་མང་པོ་ཡོད་ར། ཧ་ཀིང་འགྲོ་བསམ་ས། དེ་ལ་དེ་ང་ཚོ་སན་ཤའིན་ཀོ་སི་ལ་ཨ་ཅག་ཚིག་རོགས་ང་ཚོ་བསྡད་གོ་ར། ཨ་ནི་དེ་བ་གཡས་གཡོན་ག་ཅིག་ཨིན་ཕོར་མེ་ཤན་འདུག་དགོས་ན་ཚང་མ་ཨ་ཅག་ལ་སྐད་ཆ་དྲིས་ད། ཨ་ནི་ཨ་ཅག་ཧ་གོ་གི་ཚང་མ་ང་ཚོ་ལ་ལབ་ཡི་རེད། དེ་དུས་ཡར་མར་འགྲོ་ཡ་དེ་ཞིག་ལས་སླ་དོ། གུ་གུལ་ནང་འཚོལ་བསྡད་པ་ལ་ད་ཡ། འོ་འདོད་ཚོད་རེད་དེ། བིའུ་དེ་འདྲ་ཡག་པོ། འདོད་ཚོད་ལྷོད་ལྷོད་བྱས་བསྡད་དེ་ཡོད། ད་དེ་ཁ་ཅིག་ད་ས་བིཆ་ལ་སླེབས་ར་ཁ་ཅིག་དེ་ཤི། བིཆ་ལ་སླེབས་དེ་ཁོར་ཡུག་དེ་ཚོ་ད་སྐྱིད་པོ་ཞིག་མ་བདེ་བ་ཆེ་ར། ཁ་པར་ནང་འཛུལ་བསྡད་ཡ་ཁྱོད། དེ་བྱས་ནས་དེ་ལ་ལྷོད་ལྷོད་ཞིག་བསྡད་ཡ། འདི། Nice and fresh ལས་བྱ། གདོང་ཐུག་ཡ། གདོང་ཐུག་སོ་ཐུག་ད་སན་སི་ཀི་རིན་ཤི་མ་ཆུ་ཆུ་ཡ། ད་རིང་སྒོ་ནས་རྒྱབ་མགོ་འདྲེར་ཡ། སྐོར་ར་རྒྱབ་རྒྱབ་རྒྱབ་ཧ་ཀིང་འགྲོ་མཚོ་མཐའ་ལ་འགྲོ། ད་བི་ཌིའོ་མང་པོ་མང་པོ་བཟོས་ཐུབ་ཀྱི་མེད་ཧ་མ་སོ་ཡ། མང་པོ་རིང་པོ་རོ་ཆ་ཞིག་ད་ལྟ་འདི་ཡ། གཅིག་བྱས་ན་བི་ཌིའོ་དེ་ཌི་ཝའིཌ་གཉིས་ལ་བཏང་ཡ། གཅིག་བྱས་ན་ད་བི་ཌིའོ་ཐུང་ཐུང་བྱས་ནས་བཟོས་བཞག་ཡ། ད་ལྟ་དེ་བྱས་ནས་ང་གཉིས་ཞོགས་ཇ་ཟ་ཡི་ར། ཞོགས་ཇ་ཟ་དུས་ཅིག་རྒྱབ། དེ་ནས་མཇུག་སྡོམ་བྱས་བཞག་ཡིན། གནམ་གཤིས་སྐྱིད་པོ་ཞེ་པོ་འདུག་ཡ་རེད། སན་སི་ཀི་རིན་ཆུ་བཏང་བཏང་ཟེར། དེ། ཆུ་རྒྱབ་ལོགས་ཆུ་ཚང་མ་ཡོད། དེ་ནི་མ་ཆོ་མེད་འདིར། ཆུ་རྒྱས་ཆེ་དེ་ཡོད། This is the size of the iced latte, is it okay? Yep, perfect. ད་ལྟ་དེ་ལ་ཡ་དེ་སར་ཕིང་ཀོམ་པི་ཊི་ཤན་འགྲོ་བཞིན་འདུག་ཡ། སར་ཕ་བྱེད་ཀྱི་འགྲན་བསྡུར་འགྲོ་བཞིན་འདུག་ད་ར། འོ་འདི་ལྟ་དེ་དེ་མི་ཚང་མ་ཞུ་ལྟ་ཡོད་ད་ཆུ་སྒང་ལ་ཡ། ང་ནི་མཐོང་གི་མི་འདུག་ཡ། མཐོང་གི་འདུག་ག་ལོ། མཐོང་དེ་ཁོ་མཐོང་གི་ཟེར། ང་ལེན་སི་གྱོན་དྲན་པ་བརྗེད་ད་ཐག་རིང་པོ་འདྲ་མཐོང་གི་མི་འདུག་ཡ། སར་ཕ་བྱེད་དེ་ཡ་ཀོམ་པི་ཊི་ཤན་འགྲོ་དེ། ཨོ་ད་གནམ་གཤིས་ཡོད་ཡག་པོ་འདུག་ཨ་ནི་དེ་བ་ལ་ཚང་མ་མར་ཀེཊ་འགྲོ་ད་ཕན་རེ་སི་བྱེད་འགྲོ་ད། ཨ་ནི་འགྲོ་མང་པོ་འདུག་ཡ། མི་ཚང་མ་ལྷོད་ལྷོད་ཕྱིན་ཏེ་ཞོགས་ཀས་སྔ་པོ་ནས་སླེབས་ད་མི་འདུག་ཡ། ཞོགས་ཀས་ས་ཆུ་ཚོད་4་5་པ་དེ་བ་ནས་མི་དེ་ཚོ་མོ་ཊ་བཏང་ཕེ་ལ་པཱག་བྱེད་སུ་སུ་ད་གུ་འགྲོ་པོ་ཀིའུ་ཕྱིན་ཏེ། ཨ་ནི་ཨོ་ཟི་རང་ག་ཅི་མི་འདུག་ཕ་ནི་ཕ་ད་ཅིག་སི་ཊའིལ་འགྲོ་ཡ་ཚང་མ་འོན་ཏེ་རང་རེད། མང་ཆེ་སར་ཕིང་གི་དུས་སར་སར་ཕིང་ཕེན་སར་ཕིང་དེ་ཀོམ་པི་ཊི་ཤན་འགྲོ་སྟོད་དེ་ད། འོན་ཏེ་དེ་རིང་ཕ་ནལ་ལ་བྱས་ཡོད་ས། འོན་ཏེ་རྩེད་མོ་འགྲོ་ད་མང་པོ་འདུག་ཆུ་སྒང་ལ་ད་རྒྱ་མཚོ་སྒང་ལ་འདི་བྱས་འགྲོ་ཡ། འོན་འགྲོ་མང་པོ་འདུག་ཨ་ནི་འགྲོ་ད་དེ་ཡོད་ཚང་མ་ད། ཡ་ཡ་ཨ་ནི་ད་ད་རིང་བརྙན་ཐུང་འདི་ད་རང་མཚམས་བཞག་ཡོད་ཡ། ད་འདི་རྗེས་ནས་ང་གཉིས་ཁ་ལག་འགྲོ་ས་ཧ་ཀིང་འགྲོ་འགྲོ་ཨ་ནི་བྱས་ནས་ཡང་དགོང་དག་ནང་ལ་འགྲོ། ཨ་ནི་བྱས་ད་ཡང་ལས་ཀ་མང་པོ་འགྲོ་ཡོད་རེད་ཡ། འོན་ཏེ་ད་ད་ལྟ་མཚམས་བཞག་བཞག་ཡ་རྗེས་ལ་ཡང་ངས་མཚམས་བཞག་ཡ་དྲན་པ་བརྗེད་ད། ངས་ད་མ་ཟ་རེད། ཡང་ཚང་མ་ལོ་ད་ལྟ་བར་དུ་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཨོ་སི་ཀྲི་ལི་ཡ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་དང་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། རྗེས་མའི་ལེ་ཚན་ནང་མཇལ་ཡོང་། བོའི་བོའི་བོའི།